ང་ཚོ་སྐད་ཡིག་སྦྱང་ཡག་གི་ཨང་ཀི་དང་པོ་མ་རྩ་འཛུགས་ས་འདྲ་པོ་དེ་ཨ་ནི་ནང་མི་སྒང་ལ་འཛུགས་དགོས་འདུག་ནང་མི་ད་ལྷག་པར་དུ་ད་ལྟ་དེ་intergenerational transmission ཟེར་བ་རེད་བ། དེ་བྱེད་ཐུབ་དགོས་འདུག་དེ་བྱེད་ཐུབ་པ་ཡིན་ན་ཨ་ནི་སྐད་ཡིག་དེ་རྒྱུན་ནས་གནས་ཐུབ་ཀྱི་འདུག་དེ་ནས་བཟུང་སྟེ་ཨ་ནི་ཡང་གྲོང་པའི་ད་དང་པོ་ནི་ཁྱིམ་ཚང་ནང་ལོགས་ཀྱི་ཁྱིམ་ཚང་ནང་ལོགས་ནས་ཕར་ཕྱིན་པ་ཡིན་ན་ཨ་ནི་ཡང་སྐོར་སྤྱི་ཚོགས་ཡོད་ར། མི་སོ་སོ་གི་སྤྱི་ཚོགས་ནང་ལོགས་ཀྱི་དེ་ནས་ཡང་ད་ཁ་སང་ཁོར་ཡུག་ཆེ་ཡ་ནང་ལོགས་ཕར་འགྲོ་ཡ་ཅིག་ཡོང་རོགས་མ་གཏོགས་ཨ་ནི་སྤྱི་ཚོགས་དང་ནང་མི་ནང་ལོགས་ལ་སྐད་ཡིག་གི་རྒྱུན་སྐྱོང་དེ་ཡག་པོ་མེད་པ་ཡིན་ན་ཨ་ནི་སྐད་ཡིག་དེ་ཉམས་འགྲོ་གི་འདུག་དེ་རྒྱུན་འཛིན་བྱེད་པ་ལ་བསམ་བློའི་སྐད་ཡིག་བོད་སྐད་རྒྱབ་ཐུབ་ན་ཡག་པོ་ཡིན་པ་དང་བོད་སྐད་བྱས་ན་ཆོས་ཤེས་ཀྱི་ཡོད་པ་དང་དེ་ལ་རིག་གཞུང་རྩ་ཆེན་པོ་ཡིན་པ་དེ་ཚོ་བསམ་བློ་ཅིག་ཡོད་རེད་བ། དེ་ཚོ་མི་གི་ཀླད་པ་ནང་ལོགས་ལ་ཆུང་ཆུང་སྐབས་དུས་ནས་བླུགས་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་འདུག་ཟེར་དེ་རེད་ཤག་དེ་ནི་སྤྱིར་བཏང་ཡང་ང་ཚོ་འདི་ནང་ལོགས་ལ་འདི་ཅིག་ཡོད་རེད། སྐད་ཡིག་ལ་བརྟེན་པའི་གི་སྤྱི་ཚོགས་ཀྱི་གྲལ་རིམ་འཛིན་སྟངས་ཅིག་ཡོད་རེད་བ། སྐད་ཡིག་ལ་བརྟེན་པའི་སྤྱི་ཚོགས་ཀྱི་གྲལ་རིམ་འཛིན་སྟངས་དེ་ངེས་པར་དུ་འདོར་དགོས་འདུག་དབྱིན་ཇི་ནང་ལོགས་ཡིན་ན་ཞེ་དྲག་ཤུགས་ཆེན་པོ་རེད་བ། དཔེར་ན་ད་Queen's English ཟེར་ཡ་སོགས་དེ་འདྲ་སླེབས་དུས་ཁོ་དབྱིན་ཇི་གི་ལོན་ཌོན་གྱི་ཨིང་ལིཤ་འདྲ་བོ་དང་དབྱིན་ཇི་འདྲ་བོ་དེ་བརྒྱབ་པ་ཡིན་ན་མི་ཚོ་གིས་ཨོ་དེ་དཔེ་ཡག་པོ་རེད་ཤག་ད་དེ་དཔེ་གྲལ་རིམ་མཐོན་པོ་རེད་ཤག་ཕྱུག་པོ་རེད་ཤག་དཔེ་སློབ་སྦྱོང་མཐོན་པོ་རེད་ཤག་ཟེར་ཡ་བསམ་བློ་ཅིག་ཡོད་རེད་བ། དེ་ནང་བཞིན་བོད་ཡིག་བོད་སྐད་ལ་དེ་འདྲ་འཛིན་ན་འགྲིག་གི་མི་འདུག་དཔེར་ན་བོད་སྐད་བོད་ཀྱི་ནང་ལོགས་ལ་དཔེ་སྒྲ་གདངས་མི་འདྲ་བ་330 60དེ་ཞིག་སྒྲ་གདངས་མ་རེད་གོ་དེ་སྐད་ཡིག་ཁོ་རང་ནི་dialect ཁོ་རང་མི་འདྲ་བ་དང་ཁ་ཤས་ཁ་ཤས་སྐད་ཡིག་མི་འདྲ་བ་300དེ་འདྲ་50 60དེ་འདྲ་ཤེས་གོ་བ་རེད་བ། འོ་དེ་བྱེད་དུས་སྐབས་སུ་ལ་ང་ཚོ་སྐད་ཡིག་ལ་སྒྲ་གདངས་མི་འདྲ་ཡོང་ཆོག་གི་རེད། ཨ་ནི་སྐད་ཡིག་ཚིག་བེད་སྤྱོད་གཏོང་སྟངས་ལོགས་ཀ་ཡོང་ཆོག་གི་རེད། དེ་ཚོ་ཚང་མ་ལ་དཔེ་གཅེས་སྤྲས་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་ལ་འཛིན་སྟངས་གཅིག་པ་བྱེད་དགོས་ཀྱི་འདུག་དེ་བྱེད་དུས་དཔེར་ན་ད་ཁམས་ཨ་མདོ་གི་མི་དེ་ཚོ་སྐད་ཆ་བཤད་དུས་སྐབས་སུ་ཨོ་ད་ལྷ་ས་ངོས་ནས་བཤད་པ་ཡིན་ན་ཨོ་ད་དེ་རྦད་དེ་ཁོ་རང་ཀླ་ཀློ་སྐད་ཆ་རེད་ཤག་ཟེར་གསུངས་འགྲོ། དེ་འདྲ་ད་ལབ་ཀྱི་ཡོད་མ་རེད་དེ་སྤྱིར་བཏང་ཟེར་ཡིན། ད་དེ་འདྲའི་འདྲ་བོ་གི་འཛིན་སྟངས་འཁྱེར་བ་ཡིན་ན་ཨ་ནི་སྐད་ཡིག་ལ་ད་ནི་ག་རེ་ཟེར་དགོས་རེད། ཡར་རྒྱས་འགྲོ་བ་ལ་ཁོར་ཡུག་ཅིག་ཡོད་རེད་བ། དེ་ཡག་པོ་མི་འདུག་དེ་བྱེད་དུས་སྐབས་སུ་དེའི་གི་སྐད་ཡིག་གི་སྒོ་ནས་སྤྱི་ཚོགས་ཀྱི་གྲལ་རིམ་social class ཟེར་གི་རེད་བ། ཨོ་དེ་བྱེད་ཡ་དེ་ཡག་པོ་མི་འདུག་ད་ལྷག་པར་དུ་དེང་སང་འདྲ་བོ་བྱས་ན་ཕྱི་རྒྱལ་ལ་སླེབས་ཚར་དུས་སྐབས་སུ་ལ་ཕྱི་རྒྱལ་གྱི་ནང་ལོགས་ལ་ཡ། ཕྱི་རྒྱལ་ནང་ལ་ཡ་འཚར་ལོངས་བྱུང་ཤག་མྱུ་གུ་སྤུ་གུ་དེ་ཚོ་གི་སྐད་རྡ་ས་དེ་འདྲ་རྒྱག་གི་རེད་བ། སྐད་འདྲེས་མ་དེ་འདྲ་རྒྱག་ཡོང་དུས་སྐབས་སུ་ལ་དེ་ལ་ཡང་ཨོ་ད་ཁོ་རྦད་དེ་འདྲེས་མ་རེད་ཤག་ཟེར་ཡ་འགྲོ་ར་མ་ལུག་རེད་ཤག་ཟེར་ཉེ་སོང་འགྲོ་ལབ་པ་ཡིན་ན་ཨ་ནི་སྐད་ཡིག་ཡར་རྒྱས་འགྲོ་བ་ལ་ཕན་ཐོགས་མི་འདུག